ད་ལྟ་རྣམ་གྲོལ་གླིང་འགོ་པ་དེ་སྐལ་བཟང་། ཨ་ནི་དེ་ནས་ང་ཚོ་དང་པོ་ནས་ལ་ཅིག་ཁ་པར་ཨིན་ཊར་ནེཊ་དེ་བུ་སི་ཊར་དེ་བླུག་ག་འགྲོ་ཡིན། དེ་ནས་རྒྱ་གར་དེ་གི་ཨམ་ཆི་བུ་སི་ཊར་བླུག་དགོས་ཡ་མི་འདུག་ཨིན་ཊར་ནེཊ་ཡག་པོ་འདུག་ལབ་སོང་ཨ། ཚང་མ་ལྟ་ས་ཌེ་ཊ་འདུག་ལབ་སོང་། ཨ་ནི་ག་རེ་བྱེད་ལབ་ཡིན་པ་ཡང་དེ་ས་ཆ་བོད་ག་ཡིན་ནས་དེ་བར་དུ་ལོགས་ཀ་ཡིན་དུས་ཙམ་པ་ལ་དེ་གི་ཅིག་ཨན་ཅི་ཐེ་ལུང་ལབ་གི་རེད་དེ། ཅིག་ཡང་ཇིའོ་ཇོ་ཤི་ག་ཤི་ཏོ་ཨ། ཁ་པར་སྒང་ལ་ཚང་མ་ལྟ་ས་ར། བླུག་དགོས་ཡ་ཁོ་ར་མི་འདུག་ལབ་སོང་། ང་ཡི་བསམ་སོང་ཨ། ཡང་མང་པོ་བླུག་ཡོད་ར། མི་ཐོབ་ཐོབ་ལ་བཟོ་ཡ་དེ་འདྲ་ཡོང་མ་སྲིད་ར་བསམ་སོང་། སྔོན་དུ་ཕྱིན་ནས་ད་དེ་ནས་རྒྱ་གར་དེ་ལ་ཐུགས་རྗེ་གནང་ལབ་པ་ནི་ང་རང་ཉིད་དེ། རྣམ་གྲོལ་གླིང་གི་ཀུན་ཕན་ཁ་ཧྥེ། ཀུན་ཕན་ཁ་ཧྥེ་འོ་འདི་ནང་སླེབས་བསྡད་ཡོད། ད་དེ་ལ་ང་ཚོ་དང་པོ་ཁོ་རང་དེ་ཇིན་ཇར་ཧ་ནི་ལེ་མོན་ཊི་གཅིག་བྱས་ར། སྐད་གྲགས་ཚ་བོ་དེ། རྣམ་གྲོལ་གླིང་གི་ཀུན་ཕན། ཨ་ནི་དེ་ནས་ང་ཚོ་ད་ལྟ་བུ་མོ་ལ་མིག་སི་ཌི་ཝེཊ་སུཊ་ཅིག་ང་ཡི་ར། ང་ལ་ཅིག་ཐུག་པ་ཅིག་ང་ཡི་ར། རྒྱ་ཐུག་ཅིག་ང་ཡི། བུ་མོ་དང་པོ་ང་ཚོ་ལམ་ཁ་ལ་ཟས་དུག་ཤོར་བ། ཟས་དུག་ཕུཌ་པོའི་ཟི་ནིང་། འདི་གི་ཞེ་མེད་འགྲོ་རྒྱ་ཅིག་ནད་པ་ཆགས་སོང་ཨ། མཚན་མཚན་ག་ཉལ་ཉི་མ་ཆ་ག་སུ་བར་དུ་ཉལ་ཏེ་ད་ད་ལྟ་ཏེས་ཅིག་མིག་དེ་ཚོ་ནས་ཏེས་ཧ་གོ་ད་ཡང་ན་གི་ཡོད་ཡིན་ནའི་ལུས་པོ་དེ་ལ་ཞེན་པ་སྐྱོན་དེ་འདྲ་མི་འདུག་ཨ་ནི་འདི་འདྲ་བོ་རེད། ད་ང་ཚོ་ཁ་ལག་ཟ་ནས་ད་ལྟ་ཡ་ར། ད་རེས་དགོང་དག་ཡིན་ནའི་ལྷོད་ལྷོད་བྱིན་གཅིག་ཁོ་ན་ནི་སང་ཉིན་ནས་ད་100%་བེད་ཁོར་ཆགས་འགྲོ་གི་རེད། ད་Speciality of ཀུན་ཕན། ད་རྣམ་གྲོལ་གླིང་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ལབ་པ་དེ་ལ་ཟ་ཁང་གཞན་པ་ལ་མེད་པའི་གི་དེ་ལ་ཝའི་ཕའི་འདུག་ཞུ་ཡ་ཡིན། ཝའི་ཕའི་ཨིན་ཊར་ནེཊ། ནས། ཁ་པར་ཁ་ལས་ཀ་ཡིན་གྱི་བྱེད་དགོས་ཡིན་ན་རྣམ་གྲོལ་གླིང་ལ་ཕེབས་རོགས་གནང་ཞུ་ཡ་ཡིན་པ། ཡ་ཡ་བོད་རྒྱལ་ལོ། རྣམ་གྲོལ་གླིང་ད་འདུ་ཁང་ཆེ་བ་འདི་རེད། ལགས། ད་འདི་ཚོ་ཚང་མ་དེ་སྤང་ཁ། སྤང་ཁ། ལ་བར་སྤང་ཁ། བོད་སྐད་ཡིན་ན་སྤང་ཁ་རེད་བ། ལགས། དེ་ནང་ཞབས་ཀྱི་པད་ནོར་རིན་པོ་ཆེ་དེ་རེད་གཏོང་རེད་ལབ་གི་ད། ཉིན་དེ་ཚོ་རྫིག་པོ་བྱས་ནས་མི་ལ་ཤི་རྫིག་པོ་བྱས་ནས་དཔེ། ག་རེ་ལབ་དགོས་རེད། དེ་ནས་བྱས་ནས་མི་ལ་ངོམ་ངོམ་བྱེད་ས་འདྲ་རྫིག་པོ་བྱེད་ས་དེ་འདྲ་བྱེད་དགོས་མ་རེད། ཨ་ནི་འདི་ཚོ་གཅིག་ཁོར་ཡུག་འདི་ཚོ་གཙང་མ་ཡག་པོ་ཆགས་བཞག་པ་ཡིན་ན། ལགས། ཨ་ནི་སློབ་གཉེར་བསླབ་པ་སློབ་གཉེར་བྱེད་མཁན་སློབ་སྦྱོང་བྱེད་མཁན་ཡིན་ན་འདྲ། ལགས། སྒོམ་རྒྱབ་མཁན་ཡིན་ན་འདྲ། ལགས། ཨ་ནི་འདི་ཚོ་ནང་ལ་དེ་ཚོ་ལ་ལ་བལྟས་ནས་སེམས་པ་གུ་ཡངས་ནས་དཔེ་ཡག་པོ་ཡོད་རེད་བསམ་གི་ལབ་གི་འདུག་ལགས། ལགས། ལགས། ང་ད། ང་ཚོ་གི་སློབ་གྲྭ་རེད། སློབ་གྲྭ་ཕྲུ་གུ་དེ་700་800་ཡོད་དེ། ལགས། སློབ་གྲྭ་རེད། ཨོ། རྒན་ལགས་ཆུང་ཆུང་དྲ་གྲོགས་དེ་ཚོ་ཡང་བི་ཛི་རེད་ད་རྒན་ལགས། ཁང་པ་ཐོག་ཚོ་དེ་མཚམས་དེ་ལ་ཐང་ཀ་བཏང་སྟེ། ལགས། ཐང་སྐུ་ཐང་། ལགས། ཨ་ནི། མ་འདྲ་མ་འདྲ་བ་དེ་འདྲ་མང་པོ་བསྐྱངས་ཡོད། ལགས། གུ་རུ་རིན་པོ་ཆེའི་ཐང་ཀ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐང་ཀ། ལགས། ས་པཎ་རིན་པོ་ཆེའི་ཐང་ཀ། ལགས། མ་འདྲ་མ་འདྲ་བ་དེ་བསྐྱངས་ཡོད་འདུག་པ། སྒྲུབ་པ་ཚོང་རེད་བ། ལགས། འོ་དེ་སྒྲུབ་པ་དེ་བོད་ཟླ་དང་པོ་ནང་སྒྲུབ་པ་གཅིག་ཡོད་རེད། ལོ་གསར་ཚར་ནས། ལགས། སྒྲུབ་པ་གཅིག་ནི་བོད་ཚེས་8་ནས་15་བར་དུ། ལགས། ཨ་ནི་བོད་ཟླ་བཞི་པ་ནང་ལ་ཡང་། ས་ག་ཟླ་བ་ནང་ལ་ཡང་སྒྲུབ་པ་གཅིག་ཡོད་རེད། ལགས། བོད་ཟླ་དང་པོ་ནང་ལ་དེ་པདྨ་སྒྲུབ་པ་རེད། ལགས། ཨ་ནི་བོད་ཟླ་བཞི་པ་ནང་ལ་ཀརྨ་སྒྲུབ་པ། བཀའ་གཏེར་གཉིས་ཡོད་རེད་བ། རྙིང་མ་ལ། ལགས། རྙིང་མ་ལ་དེ་ནང་ལ་འོ་ད་སྒྲུབ་པ་དེ་རེད། ལགས། ལགས། དེ་ནས་སྒྲུབ་པ་རེ་རེ་ཚོགས་པའི་སྐབས་སུ་ལ། དེ་ནས་ཐང་ཀ་རེ་རེ་དེ་ནས་འཆམ། ད་དེའི་སྐབས་སུ་ལ་དངོས་གནས་མཇལ་ཡག་མང་པོ་ཡོད། ཨོ་ལགས། ད་དེ་འདྲའི་ཅིག་འགྲོ་ཡིན་པས། ཆོས་སྡེ་སྐོར་ར་འགྲོ་ཡིན་པས་འདི་འདྲའི་འགྲོ་ཞིག་ག་འདྲ་སྤྲོ་ནས་འདིར་རྒན་ལགས་ང་ཚོ་ཨའོ་ཊོ་ཐུད་ཨའོ་ཊོ་ར་སར་ཅིག་གོ། ཨའོ་ཊོ་ར་འདི་འདྲའི་འགྲོ་ཞིག་ལགས། ག་ཅི་ལབ་ན་བ་ལ་ཀོ་པི་ལ་ང་ཨའོ་ཊོ་དེ་དགོང་དག་ནག་ཁུང་ཆགས་དུས་མ་རག་ངས་དེ་གི་ཚོར་འགྲོ་ཤི་ལེས། ར་ནས་དཀོན་པོ་འདྲ་བོ་ཅིག་གི་ཚོར་འགྲོ་ཤི་ལེས་རྒན་ལགས། ལགས། ཡིན་ན་ཡང་ས་རུབ་འགྲོ་དེ་ཡང་ཁོ་ཚོ་གང་བྱེད་དགོས་ཀྱི། བཀྲ་ཤིས་བདེ་ལེགས། རྒན་ལགས་ནང་དྲན། འདི་ལྟ་ད་བལ་ཅིག་འདུག་ནང་དྲན། ཨ་ལས་ག་ལེ་གོར་ད་དེ་ནས་རྒན་ལགས། ཨ་ལས་ལགས་ལགས། ལོག་ཌའུན་སྐབས་སུ་ལ་ད་ཁོ་རང་འགྲོ་ས་འདི་ནང་ལོགས་འདི་མ་གཏོགས་མེད། ལགས། ན་ནིང་འདི་ལམ་ཁ་ཚང་མ་བཟོ། ཚང་མ་སི་མེ་ཊི་བཏིང་། ཨ་ལེ་ད་ང་ཧ་གོ་སྐད་ལ། འདི་ད་གླིང་ཁུལ་ཕྱི་ལོགས་གླིང་ཁུལ་འགྲོ་ས། ད་ངས་ཧ་གོ་སོང་། ད་ཐག་ཉེ་ཆགས་ནས་སྐོར་ར་ཡང་ཕ་གི་རྒྱབ་ནས་ཚུར་འགྲོ་ས་ཡོད། ལའོ། སྐོར་ར་རྒྱག་ས་ཡག་པོ་ཡོད། ལགས། ཨ་ནི། ད་ཆ་700 800་བཀྲ་ཤིས་བདེ་ལེགས། ཨོ་དེ་གའི་ཚིག་ཡོད་ཀྱི་རེད། ཨ་ནི། བཤད་གྲྭ་ལ་གྲྭ་པ་1000་ལྷག་ལགས། འོ་འདི་ཚོ་སྐུ་གདུང་མཆོད་རྟེན་ཆ་བརྒྱད་ཡོད་རེད། ཨ་ལེ་བརྒྱད་ལ་བརྒྱད་དེ་བརྒྱད་དེ་ག་རེ་རེད་རྒྱུ་མཚན། བརྒྱད་ད་དེ་རྒྱུ་མཚན་བྲིས་ཡོད་རེད་དེ་ལྟ་དེ་སོང་རེད་རེད་རེད། ང་ཚོ་ཁོང་ཚོ་ག་ལགས། དེ་སྐུ་གདུང་ཆ་བརྒྱད་དེ་ར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ག་ལབ་དགོས་རེད། སྐུ་གདུང་ཆ་བརྒྱད་དེ་འདི་ཆ་བརྒྱད་དེ་ཚ་གཉིས་ཡོད། ལགས། དེ་བྱས་ནས་དེ་16་ཆགས་བསྡད་ཡོད། ལགས། མཆོད་རྟེན་ཆ་བརྒྱད་གཅིག་པ་རེད། ཨ་ནི། ཨ་མི་དགེ་ལ་ཡ། རེ་རེ་དེ་བྱང་ཆུབ་མཆོད་རྟེན། ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན། ད་འདི་འདྲ་བའི་ནི་བཀྲ་ཤིས་སྒོ་མང་མཆོད་རྟེན། ལགས། སྒོ་མང་པོ་འདུག་བཀྲ་ཤིས་སྒོ་མང་མཆོད་རྟེན། ལགས། ཨ་ནི་འདི་པད་སྤུངས་མཆོད་རྟེན། མེ་ཏོག་པད་མ། པད་མ་འདབ་བརྒྱད་འདྲ་པོ་འདུག་ལགས། ཨ་དེ་ལ་པད་སྤུངས་མཆོད་རྟེན། ལགས། ཨ་དེ་གི་ཨ་ནི་བྱང་ཆུབ་མཆོད་རྟེན། པད་སྤུངས་མཆོད་རྟེན། བཀྲ་ཤིས་སྒོ་མང་མཆོད་རྟེན། ལགས། མྱང་འདས་མཆོད་རྟེན། ལགས། ལྷ་བབས་མཆོད་རྟེན། བཀའ་གདམས་མཆོད་རྟེན་ད་དེ་འདྲ་མི་འདྲ། ད་དེ་འདྲ་ཡིན་ན་དེ་རེད་ལ་བྱང་ཆུབ་མཆོད་རྟེན། ལགས། ཕན་ཐོགས་ཆེན་པོ་དང་། བཀའ་གདམས་མཆོད་རྟེན་ཡིན་ས་ཡག་པོ་དེ། བཀའ་གདམས་མཆོད་རྟེན། བདུད་འདུལ་མཆོད་རྟེན་ཡིན་བཀའ་གདམས་མཆོད་རྟེན། ལགས། དེ། ཆོས་སྐུ་མཆོད་རྟེན། ཆོས་སྐུ་མཆོད་རྟེན། འདི་ཚོ་ཚང་མ་རེ་རེ་སོ་སོ་བྲིས་ཡོད། ལགས། 1993། ད་ལྟ་མྱང་འདས་མཆོད་རྟེན། སངས་རྒྱས་མྱ་ངན་ལས་འདས་པའི་སྐབས་སུ། ཨ་ལེ་ལགས། ཞིང་གཤེགས་པ་མྱང་འདས་མཆོད་རྟེན། ལགས། ད་ལྟ་འདི་རྣམ་གྲངས་མཆོད་རྟེན་ཡིན། ལགས། འདི་བཀྲ་ཤིས། དབྱེན་འདུམ་མཆོད་རྟེན། ལགས། དབྱེན་འདུམ་མཆོད་རྟེན། འདི་ལྷ་བབས་མཆོད་རྟེན། ལྷ་བབས་མཆོད་རྟེན། སངས་རྒྱས་བཅོམ་ལྡན་འདས་མ་ཡོང་གི་དེ་ནས་ཟབ་ཀྱི་ཡི་གེ་ལྷ་ཡི་ཡུལ་ལ་ཕེབས་འགྲོ། ལགས། དེ་ནས་བོད་ཟླ་9་པ་གི་ཚེས་པ་ག་དུས་ཡིན་ནས་གཅིག་ལ་མར་ཕེབས་འོང་འགྲོ་རེད། ལྷ་བབས་དུས་ཆེན་ལ་ཡི་དེ་ར། འོ་དེ་རྟེན་བཟང་འགྲོ། ལགས། རྣམ་རྒྱལ་མཆོད་རྟེན། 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 ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན་སྒོ་མང་པོ་འདུག་བཀྲ་ཤིས་སྒོ་མང་། ལགས། མཆོད་རྟེན་ཆ་བརྒྱད་ཡོད་རེད། Hi, the YouTuber Tosta, Norbu and ད་ཤེག་ཅི་དང་འདུག་གུ་ཅི། ཨ་མ་པེ་ཀ་སློ། ཀེ་ཡོ། ཀེ་ལ་བཀྲ་ཤིས་བདེ་ལེགས། ང་ཚོ། འདི་མེད་སྐྱོར་ཁ་ཆ་མེད་སྐྱོར། དེ་ཤེས་ཀྱ་ད་གོ་ལ། པའི། ཀེ་ལ། ཀོན་ད་ཀོན་ད། ལགས་སོ། ད་འདི་ད་བྱང་ཆུབ་མཆོད་རྟེན་ཡིན་ས་ཨོ་དེ། བླ་མའི་མཆོད་རྟེན་ཐམས་ཅད་དུ་ནི་ཆུ་ཆུ་ཟེར་རིང་རིང་སུ་མཆོད་རྟེན་ཡིན་ནོ། བྱང་ཆུབ་མཆོད་རྟེན་རེད་འདི། བྱང་ཆུབ་མཆོད་རྟེན། ཨོ། ད་མཆོད་རྟེན་རྩ་བ་ཆེན་པོ་ནི་འདི་རེད། ཨ་ལེ་འདི་རེད། དེ་ལ་འདི་ན་ག་རེད། ཨ་ལེ། སྐྱིད་པ་ལ་རྒན་ལགས། བྱིས་པ་གཏོང་ལ་ཡ་ཡི་སྐྱིད་པོ་རེད། ཨ་ཅེ་ཁ་པར་རྒྱག་ཆོག་མ་ར། ཨ་ལེ་ལགས། ལགས། ཨ་ལེ་དེ་རུ་ཨ། ཝའོ། རི་དེ་ཆེ་ཤོས་ཤིག་ཡིན་ད། ལགས། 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 ང་ཚོ་རང་ག་ཚོད་ཅིག་གོ་ཟེར་ལབ་དོ། འོ་ད་དེ་རེད། ལགས། དེ་མཆོད་རྟེན་དེ་དཔེ་མ་སྲིད་རྩ་བ་ཆེན་པོ་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རྣམ་གྲོལ་གླིང་མཆོད་རྟེན་སྐད་གྲགས་ཚ་བོ་དེ་གྱུར་ཡོད་ད། གནམ་ཆོས་མི་བསྐྱོད་རྡོ་རྗེ་གི་ལུང་བསྟན། ལགས། མཆོད་རྟེན། དེ་རེད་ད་དེ། སྐོར་ར་རྒྱག་སྐོར་ཚོད་ས་དེ་ནས་དེ་འདྲ་ཡིན་ན། ལགས། ཀེན་སར་ན་ཚ་དེ་འདྲ་ད་མང་པོ་དྲག་པ། ལགས་སོ། དེ་ནས་སོ་སོ་བསམ་པ་ནང་བཞིན་སོ་སོ་སེམས་ནང་ལ་སྨོན་ལམ་གང་ལྟར་འགྲུབ། ལགས་སོ། ད་ལོ་རྒྱུས་ཞིབ་པོ་ཤེས་ཡ་ཡོད། ལགས་སོ། དངོས་གནས་རེད། ལགས་སོ། ད་མཆོད་རྟེན་འདི་བརྐོས་མཁན་ཤར་ནུབ་ཀྱི་མི་མང་པོ་སླེབས་ཡོད། ལགས་སོ། འབྲུག་འབྲས་ལྗོངས། ནེ་པ་ལི། མོན་རྟ་དབང་། ལགས་སོ། ཨ་ནི་ནེ་པ་ལི། ཨ་ནི་ཕྱི་རྒྱལ་ཁག་ནས་ཡུ་རོབ། ཨ་རི། ཉི་མ་རྟག་པར་ཞིག་དེ་འདྲ་རེད། མི་མང་པོ། དེ་ཚོ་ད་ལྟ་ཉུང་ཉུང་རེད། ཨ་ལེ། དགུན་ཁ་དེ་ལས་མང་ཡོད་རེད། དགུན་ཁ་དེ་དབྱར་ཁ་ལ། ལགས། ཝའོ། བཀྲ་ཤིས་བདེ་ལེགས། མཆོད་མེ་ཕུལ་ན་འགྲིག་ར། ལགས། ལགས་སོ། རེད། ཁྱེད་རིན་ཆེན་མཆོད་མེ་ཞིག་ཕུལ་ཡ། མཆོད་མེ་ཕུལ་ཏེ། ཁོང་ཚོ་ཨེ་འོམ་གྱི་མཆོད་མེ། ཨ་ནི་ལམ། བཀྲ་ཤིས་བདེ་ལེགས། ཧེ་གཅིག་པ་ལ། ཨ་ལེ། ལགས་ལགས་སོ། ད་ང་ཚོ་མཆོད་མེ་ཅིག་ཕུལ་ན་ར། ལགས། ག་འདི་ཕུལ་ཡ་སྤུན་མཆེད། རྒན་ལགས། Thank you. དེ་ཚབ་དེ་ཕུལ་ལ། ལགས། དེ་ཚོ་མཆོད་མེ་དེ་ཚོ་ད་སོ་སོ་དེ་ར་ལ་སྐོར་ར་ཡོང་ནི་ར། ལགས། སོ་སོ་མར་ཉོ། ཨ་ནི་སོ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 ་འདི་ལ་མར་ཉོ། ཨ་ནི་མཆོད་མེ་ཉོ། མཆོད་མེ་བཟོ་གཅིག་ཡོད་མ་གཏོགས་འདི་མི་སེ་འདི་གཅིག་དཀོན་གཉེར་འདྲ་བོ་འདི་ལ་འདི་ལ་ཡོད་མ་རེད། ལགས་ལགས། ཨ་ནི་ཁོང་དེ་ཚོ་ཚང་མ་ད་གང་མི་ཚོ་གི་ཁ་ཤས་ཀྱི་ཉོ་ནས་ཕུལ་བཞག་གི་འདུག་ལགས། དེ་འདྲ་རེད་མ་གཏོགས་ཡོད། ཨ་ལེ་ཏེ་ཏེ་ལ་ཐོན་ནས། ད་དེ། ཨ་ཀྲོ་དེ་ནི་མ་རེད། ཤ། དེ་ལ། དེ་ལ་དེ་ཡོད། ཀོ་ན་ཏ་ཏུང་གེ། ཀོ་ན་དེ་དཔེ་ཡག་པོ་དང་ཨེན་ཊི་བྷའི་ཡོ་ཊིག་གནོད་མ་རེད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། ཀོ་ན་ར་ཡི་རེད། རྣམ་གྲོལ་གླིང་གི་ཁ་ཧྥེ་མིང་ག་རེ་ཧ་མ་སི་ར། འདི་ལ་ཀོ་ན་ར་ཡི་དེ། ཆུ་རྐྱང་མ་གོ། ཨོ་ཆུ་གཏོང་ཡ་རེད་ས་ཡ། ཆུ་རྐྱང་མ་ཡིན་ད། ཆུ་གཏོང་ཡ། རྣམ་གྲོལ་གླིང་ལ་ཀོ་ན་ཇུས་ར་ཡི་དེ་ལ། རྣམ་གྲོལ་གླིང་། རྣམ་གྲོལ་གླིང་ལ་ཕེབས་ཤོག། མི་ལ་ཡི་དེ་ན་གི་ཡོད་ན་ར། སྨན་བཟང་མ་ད་ཀོ་ནཊ་ཇུས་འཐུང་ད། ལམ་སང་དྲག་འགྲོ་ད་སང་ཉིན་མིག་ལྟ་མ་ཤེས་ནི་ཡང་ད་རིང་དམིགས་བསལ་གྱི་རིལ་བུ་ཅིག་ཡོད་ར། རྒན་ལགས་ཀྱིས་གནང་སོང་། རིན་ཆེན་རིལ་བུ་ཅིག་གནང་སོང་ར། སང་ཉིན་ས་ཏག་ཏག་དྲག་ཡི་ཞིག་མི་དེ། ཨ་ནི་དེ་རྣམ་གྲོལ་གླིང་གི་ད་ལྟ་ཅིག་ཀོ་ཀོ་ནཊ་ཇུས་འཐུང་ས་ཞིག་འདུག་དེ་ལ་ཤིང་ཏོག་འདྲ་མིན་སྣ་ཚོགས་ཀྱི་ཇུས་འཐུང་ཡས་འདུག་དེ་པ་པ་ཡ་ཕེ་རེཤ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ད་ཇུས་བསྟན་དགོས་ར། ཇུས་དེ་ཡོད་དེ། འདི་བར་ཞུ་ཡས་ཡོད་ད་མོས་ཀི་ཊོ་ཡོད་ན་མེད་ན་ཧང་མ་སོ་ར། ཡིན་ན་ཡང་དེ། སྙིང་རྗེ། ཇུས་དེ་རིན་ཆེན་མིག་བཏགས། མི་ཚང་མ་ཨ་ཆོག་དེ། ཨ་ལེ་འདི་གསོལ་ཇ་རེད་ད་ཇུས་རེད་མིན་ད། ཧོ། ཨ་ལེ་ཇུས་སོང་ས་རེད་ཕ་ཆོག་ལ། དེ་ཇ་དང་ཤུ་གར་ལེས། ཨ་ནི་ཝིད་ཤུ་གར་ལ་ཇུས་ཕུལ་རེད་ལ་ཆ། ཧའི། ཇུས་དེ། བཀྲ་ཤིས་བདེ་ལེགས། ཇུས་དེ་འདྲ་མ་འདྲ་དོ་མ་མ་མ། ཤུ་གར་ཁེན། ག་རེ་ཡིན་ན་ཧ་ཤི། ཁུ་ག་རེ་ཡིན་ན། ཁུ་ཁ་ཏོ། པའི་ནེ་པལ་རིན་ཆེན་བཏུང་གི་མེད། མེང་གོ། པ་པ་ཡ། བི་ཊར་གོར་ཌ། བི་ཊར་གོར་ཌ་ཇུས། བི་ཊ་རུཊ། ཤ་མེད་ཡོད་ན་ཡིན་གཅིག་མིན་གཅིག་འདི་མཆོད་དགོས་སྐོར་ད་འདི་ཁྲག་ལ་དཔེ་ཡག་པོ་ཡོད། འདི་ཡི་ཁྲག་ལ་ཡག་པོ་ཡོད་ད། ཀོ་རོ་ན་ཡོང་ན་ར་ཡང་ཁབ་དང་སྨན་དགོས་མ་དེ་ཚོ་ཚང་མ་ལ། དེ་ཚོ་ཚང་མ་རྒྱུག་ཆ་ཡོད་ད། ནད་ཚ་ཅི་ཉ་འདི་ག་རེ། པེ་ར་སའིཊ་ཟེར་ཡ། གཟུགས་པོ་ནང་ལ་ནད་འབུ་དེ་འདྲ་ཡོད་ན་ཚང་མ་དེ་ཚོ་གི་སེལ་བྱ་ཡོད་དེ། ཌོག་ཊར་ཕི་ལིབ་དང་། རྣམ་གྲོལ་གླིང་གི་དེ་ཚོང་ཁང་ཡིན་མདོག་ཁ་པོ་ཞིག་འདུག་ད་རྒན་ལགས། དེ་ན་ཅ་ལག་དགོས་ཚང་མ་འདུག་ར། དམིགས་བསལ་གྱི་མེ་ནི་ཁྱོར་པེ་ཏི་ཁྱོར་སེཊ་དེ་ད་ང་ཧང་སངས་ད་དངོས་གནས་སོང་། རྒན་ལགས་རྣམ་པ། གནམ་གཤིས་ཡག་པོ་དེ། ལགས་ལགས། ཨ་ནི་རྩམ་པ་ཚོང་ཁང་དེ་འོག་ལ་ཡོད་ར། ལགས་སོ། ཝན། ལགས། ལགས་སོ་རྒན་ལགས། ད་དེ་ག་རེ་དགོས་དགོས་འདུག་ཚོང་ཁང་ཆུང་ཆུང་ཞིག་ན་སྣ་ཁ་འཛོམས་པོ་དེ་རེད། འདི་ལྟ་ད། ཝ་ཊར་ཌིས་པེན་སར། མིག་ཤེལ་དགའ་བོ་ཡིན་ན་དེ་མིག་ཤེལ་སིང་ཚོང་འདུག་ཡིན་གཅིག་མིན་གཅིག་དགོས། ཊ་རའི་བྱེད། དགོས་ན་ངའི་གོ་སྐབས་རག་རྒྱ་ལ་མིག་ཤེལ་ག་ཚོད། ཨ་ལེ། ཨའི་རྣམ་གྲོལ་གླིང་གི་མིག་ཤེལ་རེད་ད་དངོས་གནས་སུ། དེ། དེ་སུ་ག་རྣམ་གྲོལ་གླིང་མིག་ཤེལ། ཆུང་ང་དགོས་དེ་ལྟ་ད། རྒན་ལགས། ཚོང་ཁང་ཆུ་ཚོད་ག་ཚོད་བར་དུ་རེད་རྒན་ལགས། བཅུ་དང་ཕྱེད་ཀ་བར་དུ་ཞིག་རེད། ཨ་ལེ་ད་ཡག་པོ་འདུག་ཨ། ཨིན་ཇི་ད། ཆེ་དྲགས་མི་འདུག་པོ་རོ་ཕེ་སར་ཡིན་འདུག་ཉོས་ཤག་ང་ཡི་གཅིག་ཉོ་ག་ང་ཡི་གཅིག་སྟེར། རྒན་ལགས། ང་ལ་ར། མིག་ཤེལ་ཉི་མ་གཅིག་གཉིས་ལས་ལྷག་ག་བཏང་དགོས་མ་རེད། འཕྲོ་བརླག་འགྲོ་རྐྱང་། ཁ་པར་ཟླ་བ་དྲུག་ལས་ལྷག་ག་བཏང་དགོས་མ་རེད། འོན་ཏེ་བྱས་ནས་དེ་འདྲའི་ངོས་ནས་ཡོང་། ཨའི་དེ་ད་ཨ་མ་ལ་ལེན་པོ་དེ། ངས་བཞག་ར། རྒན་ལགས་ལེན་པོ་དེ། ཨ་མ་པི་ཏ། པི་ཏ་དོ། ཨ་མ་རྒན་ལགས་པི་ཏ་དེ་སོང་སྟ་ཨའི། ངས་བཞག་ཁྱེད་རང་འདི་ལྟ་ཡ་ཡི་ལེན་པོ་དེ། ཡ་ཡི་ལེན་པོ་དང་རྒན་ལགས། ཧོན་ཐོ་རེ་ལེན་པོ། ཕེབས་ཤོག་རྣམ་གྲོལ་གླིང་ལ། སེ་ར་སྨད་ཡག་པོ་ད། ད་སེ་ར་སྨད་ཀྱི་མགྲོན་ཁང་དེ་ད་དངོས་གནས་ཁོ་ར་ཧ་ལས་པའི་ཡག་པོ་འདུག་ཨ། འོ་འདི། ཨ་འདུག་དགོང་དག་དང་ཞོགས་ཀས་བྱིའུ་གི་སྐད་དང་ཨིན་སེག་ཊི་ལབ་ཀྱི་ར་ཨིན་ཇི་ན། འབུ་ཆུང་ཆུང་དེ་ཚོ་གི་སྐད་རྒྱག་ད། འདི་བ་ཁོ་ར་ལ་དེ་ཡར་སི་ད། སེ་ར་སྨད་ཀྱི་ཁ་ཧྥེ་ཧའུ་སི། ཁོ་ཧྥེ་ཡེ་ཡག་པོ་ར་ད། སེ་ར་སྨད་ལ་ཕེབས་ཤོག་ལ་ཡིན་པ། འདི་ཕ་ཇོ་དེ་ལ་ གེསི་ཊི་ཧའུ་སི་རྙིང་པ་དེ་བྱས། དེ་ནས་འདི་སྒང་དེ་ལ་ཨ་ནི་སྨན་ཁང་ཡོད་རེད། སྨན་ཁང་ནི་100%་རིན་མེད་རེད་ད། སུ་ཡོང་ནས་རིན་མེད་རེད། རྩ་ཆེན་པོ་རེད་བ། དགོན་པ་ལབ་ཡ་དེ། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་ཡག་ཤོས་ད་དགོན་པ་ཁག་རེད་འདུག་བ། ཝའོ། དེ་ལྟ་ད། འདི་སྨན་ཁང་རེད་སྨན་ཁང་། སེ་ར་སྨད་ཀྱི་སྨན་ཁང་འདི་རེད། ཨ་ནི་ངའི་ད་ལྟ་གཞིས་ཆགས་གཞན་པ་དེ་ཚོ་ནས་བུད་མེད་ནད་པ་བྱས། ཨ་ནི་དེ་ནས་རྒྱ་གར་མང་པོ་ཅིག་དེ་བ་ལ་ཡོང་གི་འདུག་བ། It's free of cost. འོ་འདི་གི་ཡག་པོ་རེད། བྱས་ཙང་ད་ལྟ་དགོན་པའི་གི་མགྲོན་ཁང་དེ་བྱས་ཙང་ངས་འདི་གལ་ཆེན་པོ་མཐོང་གི་ཡོད་རེད། དེའི་ནང་ལོགས་ལ་མགྲོན་ཁང་ནས་དངུལ་ཏོག་ཙམ་ཅིག་བསགས་རྒྱུ་ཚང་མ་ལོ་ཤར་རྒྱག་ཕ་གི་སྨན་ཁང་ལ་ཕར་འགྲོ་གི་འདུག་སྨན་ཁང་ནས་སྨན་རིན་མེད་པ་ཐོག་ནས་མི་མང་ཞབས་ཕྱི་ཞུ་གི་འདུག་བྱས་ཙང་དགོན་པའི་གི་མགྲོན་ཁང་ལ་བསྡད་ན་ནི་རྒྱལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་ཞུ་ཡ་ཡིན་འདུག་ཨ་ནི་བོད་རྒྱལ་ལོ། དེ་ཡ་དང་། དེ་ནི་ཡོང་གི་རེད་བ། དེ་ནི་ཡིན་ན་ཡང་མི་དེ་བྱས་ནས་ཨ་ལ་དཔེ་དེ་སྔ་མ་ག་རེ་ལྟ་ཟེར་ཁོ་གྲྭ་ས་དེ་བ་ཚོགས་ཁང་མང་པོ་རག་ས་རེད། གཅིག་གཅིག་བྱས་ལ་དེ་གང་ང་དེ་ཟེར་བོ་མེད་པ་རེད་དོ། མི་དེ་ཁོ་རང་མཁྲེགས་ཏོག་ཅིག་ཡིན་ས་རེད་དྲན་ཏེ། ང་དེ་ནི་གི་མཚན་སྙན་རེ་གནོད་གི་རོ། མ་འོངས་པ་ལ་མི་བསྟན་པ་རྒྱས་དང་དཔེ་ཆ་ཡག་པོ་འདོན་ནས་ཡོད་དེ་ནི། འདི་ཁྱི་དེ་འདྲའི་མང་པོ་འདུག་ཝའོ། ཁྱི་ཕ་གི་ནད་པ་རེད་ཤག་སྙིང་རྗེ། དེ་ཁྱི་གཅིག་རྒྱབ་ལ་སླེབས། ཁྱི་ཚང་མ་ཁོ། ཨེ། ཁྱེད་གཉིས་འཛིང་མ་འཛིང་མ་འཛིང་མ་གོ། Territory. སྙིང་རྗེ། ཁོ་ནད་པ་རེད་ཤག་ཁོ་ནད་པ་རེད་ད། ད་ཁོ་རང་གཞུག་གུ་ལ་ཟ་འགྲོ། དེ་ཡིན་པས། ཨ་ཡོ། འགྲོ་གམ།